What's up, what's up, ལྷན་རྒྱས། What's up, welcome, welcome back རོ། New episode. ད་ད་ལྟ་དེ་ཞོགས་ཀས་ཀྱི་ཆུ་ཚོད་11་ཕྱིན་ཚར་ཤག་རོ། ད་འདུག་ཕྱིན་ནས་back to ཟ་ཁང་སླེབས་ཚར་ཡིན་རོ། ཡང་དེ་ཡང་སོ་ཊར་དེ་སིས་ཊམ་རྫོགས་ཚར་ད། ད་ཡང་འདི་རེད། ཤ་བག་ལེབ་སིས་ཊམ། ཤ་བག་ལེབ་སིས་ཊམ་རེད། ད་ད་འདི་ཟ་ཁང་སླེབས་འདུག་ཕྱིན་ནས། ང་ད་མོག་མོག་འདུག་སུ་བཀབ་རེད་རོ། ད་ང་དེ་ཤ་བག་ལེབ་ཌི་མན་སླེབས་སོང་། ཤ་བག་ལེབ་དང་མོག་མོག་ཌི་མན་སླེབས་དུས་ཡང་འདི་ཕེ་རེཤ་ཕེ་རེཤ་བཟོས་ད། བསྙལ་ནས་མ་བཟོས་པ་བྱས་རོ། དེ་ཡོར་ད་ལས་སོག་སོག་ཕྱིན། ད་ལྟ་གནམ་གཤིས་གྲང་མོ་འདུག་ཡོ། འདི་གིས་ང་ཇ་ཀེཊ་དང་པུ་ར་གྱོན་བསྡད་ཡོ། ཨོ། ཡོད་གྲང་མོ་འདུག་དེ་གིས་ད་ལྟ་ང་ཚོ་ཤུ་ཆ་ལས་གང་ཞིག་གྲང་མོ་ཤོད་འདུག་དབྱར་ཁ་ནི་དབྱར་ཁ་ཚད་པ་ཚ་སྟོན་གི་རོ། དགུན་ཁ་ནི་རོ་དགུན་ཁ་གྲང་ང་སྟོན་གི་འདུག་གང་ཞིག་དཀོན་མཆོག་གསུམ་ཝེ་དར་ཁྱད་མཚར་པོ་ཞུ་འདུག་ད་གིས་དཀོན་མཆོག་གསུམ། སྤྱི་བཏང་ནི་རོ། དབྱར་ཁ་ཚད་པ་ཚ་པོ་སྟོན་ན་ཡང་དགུན་ཁ་འདི་གམ་གྲང་མོ་མ་སྟོན་འགྲིག་འདུག་དགུན་ཁ་རོ་དེ་འདྲའི་གྲང་མོ་སྟོན་གི་འདུག་ཡོ་དཀོན་མཆོག་གསུམ། So let's see རོ། ཀོ་ནི་མ་རེད། སྤྱི་བཏང་ནས་ཡང་ང་གནམ་གཤིས་གྲང་མོ་ལ་དགའ་བོ་ཡོད། Cool is I like it my ཚད་པ་ཚ་བོ་དེ་ང་ཁྱོན་དགའ་བོ་མེད་རོ། ད་ཡིན་ནི་ད་ད་ང་ཟ་ཁང་སླེབས་ཡོད། ངའི་ཟ་ཁང་ལ་ད་ལྟ་ངེད་ཀྱི་ནང་ལོགས་ལ་ད་ལྟ་ལོ་གསར་གྱི་ཆེད་དུ་ངེད་ཀྱི་ཏིས་ཅིག་ཌིས་པི་ལེ་བྱས་ནས་བཞག་ཡོད། འདི་ངས་རྣམ་པ་ཚོ་སྟོན་དགོས་རོ། ཨ་ནི། རྣམ་པ་ཚོ་མགོ་མ་བཙུགས་སྔོན་ནས་དང་པོ་ངའི་བརྙན་ཐུང་ལ་ད་ལྟ་གསར་པ་ལྟ་མཁན་ཡིན་ན་ཁྱོད་རང་ཚོ་ད་ལྟ་ངའི་བརྙན་ཐུང་ད་ལྟ་བལྟ་བསྡད་ཡོད་ན་ད་བུ་དེ་ད་ལྟ་བསྡད་ཡོད་ན། སབ་སི་ཀ་རེབ་དེ་བྱེད་མ་ཤེས་ཕ་ཊ་ཕ་ཊ་སབ་སི་ཀ་རེབ་གནང་རོགས་གནང་རོ། ཨ་ནི། ད་དགའ་བོ་བྱུང་ཡོད་ན་ལའིཀ་ཤེར་བྱེད་རོགས་གྱིས། སབ་སི་ཀ་རེབ་དེ་བྱེད་རོགས་གྱིས་ལས་ཅོ། ཕའི་ནལ་ལི་དེ་འདུག་བྱས་ནས་ཤ་བག་ལེབ་ཚར་རེད། ད་དེ་ངའི་ཕྲུ་གུ་གཙོ་བོ་དེ་རོ། ཡ་ཨ་ནི་ཁ་ཐུག་རྣམ་པ་ཚོ་ལ་ངེད་ཀྱིས་འདུག་བྱས་ནས་ནང་ལོགས་ལ་སྟོན་འོང་རོ། ངེད་ཀྱིས་ཌིས་པི་ལེ་བྱས་ཡོད་ཅ་ལག་དེ་ཚོ་མ་རེད། Okay, let's see རོ། ཡ་ཕའི་ནལ་ལི་འདུག་བྱས་ནས་ད་ང་ད་ལྟ་དེ་ཟ་ཁང་སླེབས་ཚར་ཡིན་པ་ཁུ་ཆོ་ད་ང་ན། ཟ་ཁང་འདུག་སླེབས་ཚར་ཡིན་རོ། ཏིས་པོ་འདི་སྒོ་འདི་རྒྱག་འོང་། འདུག་བྱས་ནས་ད་ང་ད་ལྟ་དེ་ཟ་ཁང་ལ་སླེབས་ཡིན། ཕའི་ནལ་ལི་དང་པོ་ད་ང་ག་ལབ་མཁན་འགྲོ་ཟེར་ན་རོ། ང་ཁ་སང་ནང་འདི་པུ་ར་དེ་རྩིས་འགོ་ནས་བཏང་ཡིན་པ། ཁ་སང་ང་འདི་ར་དུས་ཙམ་པ་ལ་རྩིས་ཅིག་བཏང་ཡིན། ད་ལོ་གཉིས་རྗེས་ནས་ལོ་གཅིག་རྗེས་ནས་ངེད་ཀྱིས་རྩིས་ཡང་འགོ་ནས་རྩིས་ཅན་བྱས་ཡིན་པ། རྩིས་དཀར་པོ་བཟོས་ཡིན། ད་འདི་པུ་ར་རོ་རྩིས་དཀར་པོ་བཟོས་ཡིན་པ། སྤྱི་བཏང་ནས་དྲེག་པ་ཆགས་ཀྱི་འདུག་མི་ལག་པ་འཆང་མི་ལག་པ་རྩིས་ཟ་ཁང་ལ་འདི་བྱེད་དུས་མི་ཀླད་ཀོར་རེད་འདྲ་མི་འདྲ་ཡང་གཙོ་བོ་ཆགས་དུས་ཡང་འདི་ཟས་གཙང་མ་བཞག་ཡ་དེ་ཡང་ང་ཚོ་གཞིས་ཆགས་ནང་ལོགས་ལ་བོད་པ་ཟ་ཁང་ཕལ་ཆེར། ང་དང་དགོན་པ་ཡོད་རེད་རོ། ཨ་ནི་སྤྱི་བཏང་ནས་དེ་ལ་རྒྱ་གར་གྱི་ཚོང་ཁང་ཡོད་རེད་དེ་ཡང་ང་ཚོ་ཡང་ཅིག་ག་ལབ་དགོས་རེད། མོ་ཊི་ཝེ་ཊི་ད་ཅིག་ག་ལབ་དགོས་རེད། བོད་པ་ལབ་ཡ་དེ་ཡང་ཅིག་ཡོད། ཅིག་མ་འདྲ་བསྡད་སྟངས་དང་སྤྱི་བཏང་གཙང་མ་དེ་དང་ཁོར་ཡུག་དེ་ཚོ་མེན་ཊེ་ནེན་སི་ག་འདྲས་བྱེད་ཀྱི་ཡོད་མེད་དེ་རྒྱ་གར་ལ་དཔེ་སྟོན་ཡ་ཆེད་དུ་རེད་ད་རོ། སྤྱི་བཏང་ནས་ང་ཚོ་དེ་བ་ལ་རྒྱ་གར་ཡོད་རེད་དེ་ཡིན་ནའི་ཁོང་ཚོ་གི་བདག་པོ་ཡང་སྤྱི་བཏང་དེ་ང་ཚོ་གཞིས་ཆགས་གཞུང་གི་ས་ཆ་རེད། འདི་པུ་ར་རོ་ཁང་པ་དེ་ཚོ་པུ་ར་ཀི་རེ་བཏང་དགོས་རེད། ཡིན་ནའི་རྒྱ་གར་གྱི་བདག་པོ་རྒྱག་གི་མི་འདུག་སྤྲད་པ་ནང་བཞིན་ད་ག་རང་ཁོང་ཚོ་བེད་སྤྱོད་བྱེད་ཚོར་དེ་རེད་བཞག་གི་འདུག་དེ་གིས་ད་ང་ཚོ་གི་ཅིག་མེན་ཊེ་ནེན་སི་བོད་པ་བསྡད་མཁན་དེ་ཚོ་གིས་ང་ཚོ་གི་དེ་འདྲའི་དཔེ་སྟོན་ན་ཁོང་ཚོ་དེ་ནས་ཅིག་བྱེད་ཀྱི་འདུག་ཡར་རྒྱས་བཏང་གི་འདུག་འདུག་བྱས་ནས་ང་ཚོ་གཙང་མ་ཁོར་ཡུག་གཙང་མ་ཆགས་འགྲོ་རོ། དེ་རེད། ཨ་ནི་ཕའི་ནལ་ལི་དེ་ཨེ་སི་དེ་ཕ་གི་ག་རེད་རོ། ཨེ་སི་དེ་ཕ་གི་ག་རེ་རྒྱུ་མཚན་དེ་ག་རེ་ལབ་ན་རོ། ཨ་ནི་ཁ་ཐུག་འདི་ནི་ཌའི་རེག་ཤན་གཅིག་ལ་རླུང་བུ་སླེབས་ཀྱི་འདུག་འདི་གི་ངས་དཀྱིལ་མ་ལ་ངས་འདུག་སེ་མར་ག་རེ་འབའ། འདུག་སེ་བྱས་ནས་ད་མི་བདེ་བ་ཡིན་ན་དབྱར་ཁ་ལྟད་མོ་འགྲོ་ལྟ་ཕྱིན་ནས་བསྡད་བདེ་བ་ཡིན་ན་རླུང་བུ་དེ་པུ་ར་ཁྱབ་འགྲོ་གི་རོ། ཅི་ད་དེ་ག་དུས་ཙམ་པ་གྲང་མོ་ད་ཆགས་ཀྱི་འདུག་དེ་ཡིན་ན་ཡང་མི་ཡར་མར་འགྲོ་གོ་རོ། འདི་གི་རླུང་བུ་དེ་གྲང་མོ་དེ་བརླག་འགྲོ་གི་འདུག་མི་རོ་ད། གཞན་དབང་སྟབས་བསྟུན་ཡོང་དུས་ཙམ་པ་ལ་མི་ལ་ལ་ཐུག་མ་རོ། བར་བར་ཕར་གྱིས་དུས་གཅིག་སྒོ་བརྒྱབ་ལ་རོ། སོ་སོ་བསམ་བཏང་ཡ་རོ། དེང་སང་དུས་ཚོད་པུ་ར་མ་རེད། འདི་གི་ངས་ཤར་དུ་ཤོར་ཁ་ཐུག་ངས་དེ་གར་བཞག་ཡིན་རོ། མཆོད་གཤོམ་དེ་དེ་ཚུགས་སྤོས་པ། ཡ་ལེ་སི་ད་དེ་ཕའི་ནལ་ལི་དེ་རིང་གི་ཊོ་པིག་འདི་ག་རེ་ལབ་ན་རོ། དང་པོ་དེ་མགོ་ལུང་མགོ་ནས་འགོ་བཙུགས་རོ། མགོ་དེ་ཇ་དམ་ནས། ཇ་དམ་སེཊ་འདྲ་བོ་ཅིག་ཡོད་རོ། ཇ་དམ་ད་འདི་སི་ཊིལ་རེད། སྤྱི་བཏང་ནི་སའི་ཆེ་རེད་རོ། ཨ་ནི་ཅིག་སའི་ཆུང་བ་བྱས་འདི་ལ་བཀྲ་ཤིས་དར་རྒྱས་ཀྱི་ཌི་ཛའིན་པུ་ར་ཡོད་ད་རོ། ཡིན་ནའི་འདི་ང་རང་འདི་ཅ་ལག་ཅིག་འདུག་འདི་ཡོད་སྐྱོ་འདི་པུ་ར་ང་རང་ནང་ལ་ཡོད་སྐྱོ་ཅིག་རེད་རོ། འདི་ཁ་རོ་བ་རེད། རེ་སི་པོན་སི་ཡག་པོ་སྤྲད་ཙང་ངས་ང་རང་ཉོ་སྐྱོ་ཅིག་ཡིན། མ་གཞི་ང་ཐོམ་ཐོམ་ཧ་མ་གོ་ནས་ངས་ཐོབ་ཐོམ་ཕབ་སྐྱོ་དེ་འདྲ་མེད་རོ། ང་རང་བེད་སྤྱོད་བྱས་ནས་ཡག་པོ་ཡོད་ཙང་ད་འདི་ཡག་པོ་ཡོད་ན་མི་ལ་བཙོང་བ་ཡིན་ན་བས་ནས་འགྱོད་པ་ཡོད་མ་རོ། ཕར་ཕྱོགས་དེ་བས་ནས་འདོད་པ་ཁེངས་གི་རོ། འདི་གི་ངས་ཀྱི་མང་པོ་མང་པོ་བྱས། ཆུང་ཆུང་བྱས་སོབ་སོབ་བྱས་བེད་སྤྱོད་ཡག་པོ་བྱས་བ། འོ་དེ་འདྲ་བྱས་ངས་ཁྱེད་ལས་ལས་ད་རེ་བུ་དེ་འདྲ་ལ་ཇ་དམ་དེ་ཚོ་དེ་ནས་གོང་ཚད་དེ་ཚོ་རྣམ་པ་ཚོ་ཀོན་ཊེག་བྱེད་མཁན་བྱུང་ན་ངས་ཀྱི་ནམ་བར་དེ་བཞག་གོ་རོ། ཨ་ནི་ངའི་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་དེ་རོ། ཁོང་པ་དེ་འདྲ་ཕོ་ལོ་བྱེད། ཨ་ནི་ཁྱོད་རང་ཚོ་ང་ལ་འབྲེལ་བ་བྱེད་དེ་རོ། ག་ཚོད་ག་ཚོད་ལ་གོང་ཚད་ག་ཚོད་ག་ཚོད་སྐད་ཆ་དྲིས་ན་ངས་ལབ་རོ། ཡང་ད་ལྟ་བརྙན་ཐུང་འདི་ན་གོང་ཚད་མ་ལབ་པ་བྱེད་རོ། ཇ་དམ་དེ་འདུག་ཅིག་འགྲིག་པ་བྱས་གཉིས་ཀ་ཚ་བོ་ཡག་པོ་བསྡད་ཀྱི་འདུག་རོ། ཨ་ནི་འདི་ནེག་སི་འདི་རེད་ད་དེ། འདི་འདིར་ད་སློབ་གྲྭ་ལ་སྤུ་གུ་འགྲོ་བ་དང་སྤྱི་བཏང་ནས་ད་ཕ་མ་དེ་ཚོ་ཡར་མར་སྐྱིད་སྐྱིད་འགྲོ་འགྲོ་ཡིན་ན་ཁ་ལག་འགྲོ་དེ་ཚོ་པེ་ཀིང་བྱས་ནས་ཐར་མོ་སི་འགྲོ་རེད། དེ་སི་ཊིལ་འགྲོ་ཐོག་མ་ཡོད་རེད་ཝིད་རོ། ཨ་ནི་དེ་ཁ་བཅོ་རྒྱག་ཡ་རྒྱུ་བྱས་རོ། དེ་ཡག་པོ་འདུག་པོར་ཊེ་བལ་བྱས་རོ། ཨ་ནི་སོ་སོ་པོ་ཡིན་ན་ཁ་རྒྱབ་ཡ་རྒྱུ་རོ། ཁ་ལག་འདི་ནང་བླུག་ཁ་ལག་ཌའི་ཊིང་བྱེད་མཁན་དེ་འདྲ་ཡིན་ན་ཁ་ལག་མི་གཅིག་གི་པ་ཏིས་ཅིག་འདི་ནང་བླུག་རོ། ཨ་ནི་ཁྱི་འགྲོ་ཡ་རོ་པེག་ལན་འགྲོ་ད་ག་རེ་ཡིན་ན་ཐོག་མ་དང་མཉམ་དུ་ཝིད་ཕི་རི་རེད་ལས་བྱས་དེ་ཡོད་རེད། ད་སོབ་སོབ་བྱས་ནས་དགོས་ཡོད་ན་རྣམ་པ་ཚོ་མཆན་རྒྱག་རོགས་གྱིས་རོ། ད་ལྟ་འདི་བྱས་རོ། དེ་ནས་འདི་རེད་ད། སྤུ་གུ་དང་མི་རྒན་པ་རོ། ཨ་ནི་སྤུ་གུ་ལ་ནས་ད་སྤྱི་བཏང་སྤུ་གུ་ད་རེད། ད་ཡིན་ནའི་མི་རྒན་པ་དེ་ཚོ་ཁྱེར་ན་འགྲིག་གོ། ད་ཆུ་ཁོལ་མ་འདྲ་བོ་དང་ཡར་མར་འགྲོ་དུས་ཙམ་པར་བིས་ལེ་རི་དང་དེ་ཚོ་མ་འཁྱེར་བ་བྱས། འདི་ནང་དུ་ཆུ་ཁོལ་མ་བླུག་རོ། ཨ་ནི་དེ་ཇ་བླུག་ནའི་རེད། སོ་སོ་ཨིན་ཌི་བི་ཇུ་ཨལ་མི་གཅིག་བེད་སྤྱོད་བྱེད་ན་མིན་ནའི་རོ། ཚ་བོ་དེ་རེད། ཧང་སང་གི་ཡག་པོ་འདུག་རོ། འདི་ཚོ་པུ་ར་ང་རང་ངས་འདི་ངའི་སྤུ་གུ་ལ་བེད་སྤྱོད་བྱེད་ཡིན་པ། ཉི་མ་ལོ་གཉིས་གསུམ་ཉར་བེད་སྤྱོད་བྱེད། ཧང་སང་ཡག་པོ་འདུག་རོ། ཚ་བོ་དེ་འདུག་རོ། འདི་གི་ངས་གི་དེ་ཁྱེར་ལེན་པ། ད་འདི་པུ་ར་ང་རང་གི་སྤྲད་ཕྱིན་ཁྱེར་ལེ་ཡོད་ད། ནེག་སི་ད་འདི་རེད། འདི་ཀབ་འདི། ཇ་འཐུང་བས། འདི་སྔོན་མ་རང་དབང་ལ་ནས་སྙིང་རྗེ་ང་ཚོ་སྤུན་ཀྱག་བུ་མོ་གི་བསྐུར་དུས་ཙམ་པ་ལ་ངའི་སྤོ་བོ་བེད་སྤྱོད་དཔེ་ཡག་པོ་བྱས་ཏེ། ལ་དྭགས་ལ་ངས་བསྐུར་ཡིན་པ་བསོད་ནམས་ནང་ལ། དཔེ་ཡག་པོ་འདུག་ས། ཨ་ནི་གཙང་མ་བྱས། ཨ་ནི་ཅིག་ཡོ་ཁ་བཅོ་རྒྱག་ཡ་ཡོ་ཡོ་སི་ཊན་ཌར་འདི་འགྲུལ་པ་དེ་འདྲ་སླེབས་དུས་ལ་ད་ཡང་རྟག་པར་ཟ་བསྡད་མ་རེད། ད་ཆ་ག་ཕྱིན་ན་ཉག་བཀྲ་ཤིས་བདེ་ལེགས་རེད། ཡང་འགྲུལ་པ་སླེབས་དུས་ཙམ་པ་ལ་ཡང་མི་དེ་དེ་ཅིག་ཡོ་པ་ར་བར་སི་ཊན་ཌར་ཅིག་བྱས་འཇོ་བ། ང་ཚོ་དུས་ཚོད་དེ་འདྲ་རེད་དོ། འོ་དེ་གི་དེ། དེ་འདྲ་ཞིག་ཁྱེར་ལེ་ཡིན་རོ། འདི་སིང་གལ་བཙོང་གི་ཡོད་རོ། སེཊ་ཉོ་ན་སེཊ་ཡོད་རེད། སིང་གལ་ཉོ་ན་སིང་གལ་ཡོད་རེད་རོ། འདི་བྱས། འདི་ནས་ནེག་སི་ཀབ་འདི་ཚོ་སིང་གལ་ཡོད་རེད། འདི་ལ་ཀ་ལར་སེཊ་ག་ཚོད་འདུག་དམར་པོ་འདུག་གི་རིན་འདུག་ཨ་ནི་ཌི་ཛའིན་གསུམ་ཡོད་རེད་རོ། ཞེ་དྲག་མེད་པ་བྱས་རོ། ད་ལྟ་སེམ་པལ་གྱི་གཏོར་བ་རོ། ཨ་ནི་འདི་ནི་འདི། ད་འདི་དངོས་གནས་ཁོ་རང་དཔེ་གལ་ཆེན་པོ་རེད་ལབ་འདུག་སྤྱི་བཏང་ནས་ང་ཚོ་ཧ་གོ་གོ་མ་རེད་དེ། ཡིན་ནའི་ད་ང་ཚོ་ད་ལོ་ཡར་ཡར་སླེབས་དུས་འགོ་ཚུགས་འདུག་ད་ནང་གི་ཅིག་ག་རེ་ག་རེ་དགོས་ཡོད་མེད་ཅིག་ཡོད་རོ། དེ་ཚོ་འགྲིག་དེ་འདི་ལ་མིང་ག་ལབ་ཀྱི་ཡོད་ན་རྣམ་པ་ཚོ་ང་ཧ་གོ་མ་སོང་། འདི་འདིར་ད་ཡང་ངར་ཇ་འདུག་ད་འདི་འདུག་ཅིང་སྦྱར་ཡ་རེད་ཤག་སྦྱར་གྱི་འདུག་རོ་ཁོ་རང་། འདི་ན་ཇ་དང་བག་ཝན་ལ་ཕུལ་བའི་འབྲས་སིལ་བླུགས་པའི་འདྲ་བོ་ད་དེ་ཚོ་ཡོད། འདི་ཌི་ཛའིན་ད་དེ་རྣམ་པ་ཚོ་གཟིགས་དང་ཌི་ཛའིན་འདི་དོ། བཀྲ་ཤིས་དར་གྱི་ཌི་ཛའིན། འདི་སིང་གལ་འདི་ཡང་དངོས་གནས་ཁོ་རང་འདི་གོང་ཆེན་པོ་རེད་ཤག་ངས་སྐད་ཆ་མང་པོ་དྲིས་ཡིན་ག་བ་ག་ས་ལ་རོ། ཡིན་ནའི་འདི་ངའི་རི་ཛི་ནེ་བལ་པ་རའི་སི་ཡིན་རོ། རྣམ་པ་ཚོ་ལྟ་དང་རོ། གུ་ཏེན་ཊག་གི་འདི་རེད་ལེ། ད་ནི་དབྱར་ཁ་ཊའིམ་པཱས། དེ་ནས་ཐུག་པ་བཏུང་ཡ་བོལ། ཐུག་པ་བཏུང་ཡ་བོལ་དེ་དོ་ཌི་ཛའིན་པུ་ར་ཡོད་རེད། ལུང་གོ་བྱས་བཀྲ་ཤིས་དར་རྒྱས་བྱས། ད་ཚར་ཚུར་པུ་ར་ཡོད་རེད། ད་བོད་ཡིག་བྲིས་རྒྱུ་པུ་ར་རོ། རྒྱ་ཚལ་དང་མང་པོ་འདུག་ད། ད་མཐའ་མའི་མཐའ་ཤོས་དེ་འདི་རེད། ད་དེ་ཌི་ཛའིན་དེ་ལུག་གི་མགོ། ཕའི་ནལ་ལི་དེ་ལྟ་ད། ཨོ་ཁེ་དོ། ད་འདི་ག་རེ་ལབ་ན་རོ། ང་ཚོ་སྡེར་ཁ་ལོ་གསར་ལ་ད་ལོ་གསར་སླེབས་རེད་རོ། འདི་གི་རྣམ་པ་ཚོ་ཉོས་ཉོ་གི་མགྱོགས་པོ་ཉོས་ན་ཉོས་མ་ཞེ་དྲག་ལྷག་མི་འདུག་ཡོ། འདི་ད་ག་བ་ཡིན་ན་ས་ཆ་ག་བ་ལྟ་ཡོད་ན་གོང་ཁེ་ཡིན་རོ། ཁྱེད་རང་ཚོ་རི་ཛི་ནེ་བལ་པ་རའི་སི་ཡིན། འདི་སྤྱི་བཏང་ནས་བེད་སྤྱོད་འདི་ད་སྡེར་ཁ་སྒྲིག་དུས་ཙམ་པ་ལ་སྡེར་ཁ་གི་ཟུར་ལ་སྒྲིག་ཡས་འདི་དཔེ་གལ་ཆེན་པོ་རེད་ལབ་འདུག་རོ། ད་ཌ་ཊ་བ་ཡོ་ཌ་ཊ་དེ་འདྲ་ང་ཞེ་དྲག་ཤེས་ཀྱི་མེད། ད་འདི་མེན་མེན་གོ་རྒྱུ་ཅིག་མིག་ནང་མཐོང་རྒྱུ་ཅིག་རོ། དེ་ཚོ་པུ་ར་ངས་ལབ་ཀྱི་ཡོད་རོ། རྣམ་པ་ཚོ་ངས་ཁ་ཅིག་ཁ་ཤས་ཡང་ཧ་མ་གོ་མཁན་དེ་འདྲ་ཡོད་སྲིད་རོ། ད་མེ་ཇོ་རི་ཊི་ཧ་གོ་གོ་རེད་དེ། ད་ཧ་མ་གོ་མཁན་དེ་ཚོ་ཡིན་ན་ལུག་མགོ་དེ་ག་རེ་བྱེད་ཀྱི་ཡོད་ན་བསམ་མཁན་དེ་འདྲ་ཡོད་རོ། དེང་སང་ཕོ་གསར་ད་དེ་ཚོ། འདི་ལུག་མགོ་འདི་སྡེར་ཁ་ལ་སྒྲིག་ཡ་རེད་ལེ། འདི་ཡང་དངོས་གནས་ཁོ་རང་ལོ་རྟག་པར་ལོ་གཅིག་ཉོས་ཚར་རོ། མ་ཆག་པ་འདུག་ཁོ་རང་ལོ་རྟག་པར་ལོ་གསར་སླེབས་སླེབས་པ་རེད། ལོ་གསར་རྫོགས་ཡ་ཡོད་མ་རེད་རོ། ཇབ་ཏག་ཇི་ན་ཏབ་ཏག་ལོ་གསར་རེད་རོ། འདི་གི་འདི་བེད་སྤྱོད་ཡོད་པ་བྱས་རོ། བུ་དེ་འདར་གི་སོབ་སོབ་ཁྱེར་ཡོད་རེད། ད་ཕུལ་ཀ་ལེག་ཤན་མ་རེད། ད་འདི་ནི་ག་ལ་སོང་། འོ་འདི་རའི་སི་ཀུ་ཀར། རའི་སི་ཀུ་ཀར་དེ་ཡོད། ཁ་ཅིག་ངས་ཉོས་ལབ་ན་སྤྱི་བཏང་ནས་རའི་སི་ཀུ་ཀར་ད་རག་གི་རེད་རོ། ཅིག་ད་ཀན་ཊིན་འདྲ་བོ་དང་དེང་སང་དུས་ཚོད་པུ་ར་རའི་སི་ཀུ་ཀར་ཡོད་རེད་རོ། རའི་སི་ཀུ་ཀར་ཡོད་རེད་དེ་ཡིན་ན་ཡང་དེང་སང་དུས་ཚོད་ལ་ཀན་ཊིན་ལ་རའི་སི་ཀུ་ཀར་མི་འདུག་ང་ཚོ་སྔོན་མ་བེད་སྤྱོད་བྱེད་དགོས་རེད། འགྱིག་ག་ཅིག་རའི་སི་ཀུ་ཀར་དེ་བེད་སྤྱོད་བྱེད་དགོས་རོ། འགྱིག་ག་ཅིག་པ་ལ་སི་ཊིག་གི་ཅིག་འདུག་ད་ང་ཚོ་ནང་ལ་ཕྱིས་སུ་འདི་ལོ་གཉིས་གསུམ་ནས་བེད་སྤྱོད་བྱེད་ཡོད་རོ། ཨི་སི་ཊིལ་ག་ཅིག་ཨི་སི་ཊིལ་ག་ཅིག་དེ་བེད་སྤྱོད་བྱས་ནས་རེ་སི་པོན་སི་དཔེ་ཡག་པོ་སྤྲད་དེ། དངོས་གནས་ཁོ་རང་འགྱིག་ལས་རོ་འདི་རེ་སི་པོན་སི་ཡག་པ་སྤྲད། ད་རྣམ་པ་ཚོ་གིས་བེད་སྤྱོད་བྱས་མེད་ན་རོ་ཅིག་ཊེ་སི་ཊི་ཅིག་བཀར་ད་རོ། འདི་དངོས་གནས་ཁོ་རང་ཧང་སང་ཡག་པོ་འདུག་སི་ཊིལ་ག་ཅིག་དེ། ལས་སླ་བོ་བྱས། ཉེ་བ་མཚམས་མཚམས་མ་རྫ་ཅིག་མ་རྫ་བྱས་བ་ནས་ཆག་ཡ་མེད་རྒྱུ་བྱས་རོ། ཨ་ནི་ལ་སི་ཊིང་ཡོད་རྒྱུ་ཅ་ལག་ཅིག་ཡོད། འོ་དེ་འདྲ་རེད་ཤག་འདི་རྣམ་པ་ཚོ་ཁྱེད་རང་ཚོ་གཟིགས་ད་རོ། དེ་ནས་པི་ལེཊ་ཡོད་རེད། ཨ་ནི་ཐུག་པ་བོལ་བྱས། ཨ་ངེད་ཀྱི་ད་ལྟ་འདི་ཡོད་ད་ཡ་དེ། སྤོས། པོ་ཏ་ལ་སྤོས། ཧི་མ་ལ་ཡ་སྤོས་རོ། སྤྱིར་བཏང་ནས་སྤོས་མང་པོ་འདུག་སྟེ་ཡིན་ནའི་འདི་ནང་ནས་ང་རང་གི་རྩེ་ཕུད་སྤོས་ད་ག་རང་ཡིན་རོ། ད་དེ་ཡང་བུ་བསྟན་དར་གྱི་ཀ་ལེག་ཤན་རེད། ད་ཅོའི་སི་ང་རང་ཅོའི་སི། སྤོས་དེ་ཧང་སང་གི་ང་རང་ལ་དྲི་མ་ཞིམ་པོ་འདུག་རོ། ནང་ལ་ཝའིབ་སི་ཡག་པོ་སླེབས་འདུག་འདི་གཅིག་སྤར་ནས་རང་ཚོ་ལྟ་དེ་རང་རུམ་ནང་སྤར་ནས་དྲི་མ་ཧང་སང་ཡག་པོ་འདུག་འདི་གི་ངས་ཉོས་ཡིན་རོ། ཡག་པོ་འདུག་ཧི་མ་ལ་ཡན་ཨ་རོ་མ་ལ་ཡ་ཞིག་འདུག་ད་སྤོས་འདྲ་མི་འདྲ་ཡོད་རེད་དེ་ཡིན་ནའི་རོ། ད་ང་རང་སྤོས་ཊེ་སི་འདི་ག་རེད་རོ། པོ་ཏ་ལ་རྗེས་ལ་ཊེ་སི་འདི་ག་རེད། ད་ལྟ་བར་དུ་ད་ག་རང་རེད་ཤག་རོ། རྩེ་གྲ། འོ་དེ་འདྲ་བོ་ཅིག་ཡིན་རྣམ་པ་ཚོ། ད་འདི་པུ་ར་ཡོད་ད་བུ་དེ་འདྲ་ཨ་ནི་ད་ལྟ་ཅ་ལག་ཁ་ཤས་ཀྱི་མིག་ཤར་ཡོད་རོ། མིག་ཤར་པུ་ར་རྫོགས་སོང་། མིག་ཤར་པུ་ར་ཌི་མན་གྱི་རྫོགས་སོང་རོ། ད་ད་ལྟ་མིག་ཤར་དགོས་ཡོད་ན། ང་ཚོ་ཤ་བཙབ་པའི་གི་ཀི་མ་བཟོ་ཡའི་མིག་ཤར་ཡོད་རོ། ང་ཚོ་མོག་མོག་དང་ད་ག་རེ་ཡིན་ན་ཐུག་པ་བཏུང་ཡའི་ཀི་མ་ཐུག་པ་བཟོ་ཡ་ཡིན་ན་མིག་ཤར་ཅིག་དེང་སང་དུས་ཚོད་ལ་ཡང་དགོས་འདུག་མིག་ཤར་ལ་ནང་ཨའི་ཊམ་དུ་པུ་ར་དགོས་འདུག་འདི་གས་ངས་ཁྱེར་ཡོད། ཡིན་ནའི་འདི་ད་ལྟ་གནས་སྐབས་རིང་ག་ལ་པུ་ར་རྫོགས་སོང་རོ། དགོས་ཡོད་ན་ང་ལ་ལབ་དང་རོ། ངེད་ཀྱིས་ད་ལྟ་མིག་ཤར་འདི་ངས་མངགས་བཞག་ཡོད། ད་སླེབས་རེད་རོ། སང་ཡིན་ན་ཡིན། ཨ་ནི་ད་རང་འགྲོ་བྱས་རྣམ་པ་ཚོ་ད་འདུག་ཕྱིན་ན། ཚང་མ་འགྲོ་ཅིག་ཚང་སོང་རོ། ཨ་ནི་ད་རང་ཡིན། ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ལོ་གསར་སླེབས་རོགས་འདུག་ཚང་མ་མགྱོགས་པོ་དགོས་ཡོད་ན་ཀོ་མེན་ཊི་བི་ལོ་རོ། ག་འདྲས་ཉོས་ཤག་འདི་དང་མཉམ་དུ་བུ་དེ་འདྲས་ད་རེས་དབྱར་ཁ་བི་ནས་ལྟོས་ཏིས་ཅིག་ཊི་ཤར་འདྲ་བོ་དང་ཤོར་དང་དེ་ཚོ་ཡག་པོ་དེ་འདྲས་ངས་ཁྱེར་ཡོད་རོ། འདི་ངས་རྣམ་པ་ཚོ་ནེག་སི་ཊི་བི་ལོག་ནང་མཐོང་གི་མཐོང་གི་ཅིག་ད་ལྟ་ད་བེད་སྤྱོད་མི་འདུག་དགུན་ཁ་རེད་དོ། ད་དབྱར་ཁ་སླེབས་དུས་ཡང་དབྱར་ཁ་ཅིག་སྟོན་རེད། ད་འདི་འདིར་ད་བུ་བསྟན་དར་གྱི་རོ། སྒོ་གྲུང་པོ་ལག་དམར་ད་འདི་ལ་ཡོ། བུ་བསྟན་དར་གྱི་ད་ཅིག་དགུན་ཁ་ང་ཚོ་ཚོང་རྒྱག་དགོས་རེད། དབྱར་ཁ་འདུག་ནང་ལ་བསྡད་དེ་ནས་བྱེད་ཡ་ཁྱད་མི་འདུག་ད་གི་ད་དབྱར་ཁ་ང་རང་ཟ་ཁང་འདི་ཡ་ཊའིམ་པཱས་བྱེད་རོ། སྤྱི་བཏང་ག་རེ་བྱུང་གི་ཡོད་ན་མེད་ན་རེད། ཡིན་ནའི་སོ་སོ་ངོས་ནས་ཅིག་ཨེག་ཊིབ་བསྡད་ཞིག་འདུག་འདི་ཡག་པོ་འདུག་རོ། གཟུགས་པོ་ལ་ཕན་ཐོགས་པོ་འདུག་ཨ་ནི་ང་འདྲ་བོ་མང་པོ་སྡེ་བ་ལ་ཡོད་ན་རོ། ཨ་ནི་དབྱར་ཁ་འདུག་ལས་མེད་བསྡད་ཡོད་ན་ཨ་ནི་ཅིག་བྱེད་རོགས་བྱེད། ད་ཨི་ཝིན་ག་རེ་ཡིན་ན་རོ། ཅིག་དངུལ་གལ་ཆེན་པོ་རེད་དེ། དངུལ་ལ་དཀའ་ལས་མ་བརྒྱབ་ན་དངུལ་ལ་དེ་རག་མ་རོ། དེ་གི་དངུལ་དགོས་ཡ་དེ་གལ་ཆེན་པོ་རེད་དོ། ཡིན་ན་ཞུ་ཞུ་དེ་འདྲའི་དཀའ་ལས་བད་ཀོ་ར་དེ་དཀའ་ལས་ཞེ་ན་ཚོ་བརྒྱབ་ནི་དེ་ནི་ཆོ་ཡོད་མ་རེད། སྤྱི་བཏང་ནི་དགོས་ཡ་གལ་ཆེན་པོ་རེད། སོ་སོ་ལ་ཡ་ཅིག་འགྲོ་སོང་བྱུང་བྱུང་བྱུང་ན་འགྲིག་གོ་རོ་མ་རེད། ཊའིམ་པཱས་ཅིག་ཆགས་འགྲོ་རོ་མ་རེད། འོ་དེ་འདྲ་བོ་ཅིག་ཡིན། རྣམ་པ་ཚོ་ནི་ད་རིང་གི་བརྙན་ཐུང་འདི་རྣམ་པ་ཚོ་ཕལ་ཆེར་སྤྲོ་བྱུང་ཡ་རེ་བ་ཡོད་རོ། བུ་བསྟན་དར་གྱི་ཅ་ལག་ཀ་ལེག་ཤན་འདི་ག་འདྲ་སྟོན་ཤག་འདི་རྣམ་པ་ཚོ་ལབ་རོགས་གྱིས་རོ། ཕའི་ནལ་ལི་དེ་ད་མོག་མོག་དྲི་མ་ཁ་སོ་ལེན། ད་མོག་མོག་པེ་ཀིང་हो गया लग रहा है शायद। हो गया, मोमो पैकिंग हो गया। एक प्लेट करना था ना। हाँ, एक प्लेट और वो उधर ही मंदिर के दुकान में दे दो, ठीक है? ठीक है। वो मिर्ची उसमें डब्बा, मैंने कल डब्बा लेके आया ना, उसमें डाल दो, ठीक है ना? Guys, check out མོག་མོག་ལྟ་ད་ཆེ། མོག་མོག་ཆེན་པོ་ཆེན་པོ་དཀོན་མཆོག་གསུམ་ཟིང་རེད་ལ། འདི་པེ་ཀིང་པེ་པར་འདི་ཡོད་ད། ཧང་སང་ཡག་པོ་འདི་ཚ་བོ་འདི་རིས་མེད་དྲ་ཁང་ལ་ག་འདུག་ཏུ་རན། ཡ་ཡ་རྣམ་པ་ཚོ་ཨ་ནི་ད་རང་བྱས་ཨ་ནི་བརྙན་ཐུང་འདི་རྣམ་པ་ཚོ་སྤྲོ་བྱུང་རེ་བ་ཡོད། སྒོ་ནས་ཞུ་ད་ཟིན་ངེས་ཚང་མ། གལ་སྲིད་ལུས་ལུས་ཤོར་བྱུང་བ་ཡིན་ན་ཨ་ནི་མཆན་རྒྱག་རོགས་གྱིས། གལ་སྲིད་ཡག་པོ་བྱུང་རྣམ་པ་ཚོ་ལ་དགོས་ཡ་འགྲོ་ཡོད་པ་ཡིན་ན་མགྱོགས་པོ་མགྱོགས་པོ་ལྟ་རོགས་གྱིས། ཨའོ་ཀུན་དགའ་ཅེ་ནལ། བུ་བསྟན་དར་རེ་སི་ཊོ་རེན་ནང་ལ་རོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ། ཨ་ནི་ད་ཚང་མ་བི་ཟི་ཡིན་གྱི་ད་ཚོང་ནས་ཡར་སླེབས་ཚར་རོ། ཨ་ནི་ཚང་མ་སྐྱིད་པོ་ཞིག་བསྡད་རོགས་གྱིས་རོ། ཨ་ནི་བོད་རྒྱལ་ལོ། ཨ་ནི་ནེག་སི་ཊི་བི་ལོག་ནང་འདུག་ཕྱིན་ཆད་ཡོང་ཡ་ཚེ་རེད། ཨ་ནི་བོད་རྒྱལ་ལོ།